སེམས་ཀྱི་ངོ་བོའི་སྟེང་ལ་མཉམ་པར་ཞོག་ངོ་བོ་དེ་སྒྲ། ཚིག་ཐ་སྙད། དཔེ། ཁ་དོག་དབྱིབས། དཀྱིལ་འཁོར། རྟེན་དང་བརྟེན་པ་མཐའ་དག་ལས་འདས་པ། འོ་ན་ག་འདྲ་ཞིག་འདུག་ཟེར་ན། ཚིག་གིས་མཚོན་མི་ཐུབ་པ། བརྡ་དང་ཐ་སྙད་རྟོག་པས་སེམས་ཀྱི་འོད་གསལ་གནས་ལུགས་འདི་རེད་ཟེར་ན། ངོ་ཤེས་མི་ཐུབ་པ་རེད། མཚོན་མི་ཐུབ་པ་རེད། ག་རེ་རེད་ཟེར་ན། འོད་གསལ་དེ་རྟོག་པའི་དྲ་བ་ལས་འདས་པ། ཀུན་རྟོག་གི་དྲ་བ་ལས་འདས་པ། འོ་ན་ངོ་ཤེས་ཐུབ་ཀྱི་རེད། ཤེས་ཐུབ། ག་འདྲ་ཟེར་ནས་ངོ་ཤེས་ཐུབ། མ་བཅོས་པ་མཉམ་པར་ཞོག་མ་བཅོས་པ་ཟེར་དུས། ཆགས་སྡང་གི་རྣམ་རྟོག་རེ་དོགས་ལ་སོགས་པའི་གི་རྟོག་པ་ཕྲ་རགས་ཀྱི་རྗེས་སུ་མ་འགྲོ། གལ་སྲིད་རྟོག་པ་ཕྲ་རགས་སྐྱེས་སོང་ན། རྟོག་པ་ཕྲ་རགས་དེ་ལ་གཉེན་པོ་ལོག་ནས་བསྟེན་ནས་རྟོག་པ་མ་བཀག་རྟོག་པའི་ངོ་བོ་ཆོས་ཉིད་འོད་གསལ་འདུ་འབྲལ་མེད་པ་རེད། རྟོག་པ་དང་རྟོག་པའི་ངོ་བོ་ལས་དང་པོ་པ་ལ་དབྱེ་བ་ཕྱེ་དགོས་པ་རེད། རྣལ་འབྱོར་པ་སྒོམ་པ་རབ་ཀྱི་མཐར་སོན་པ་ཐམས་ཅད་ལ་རྟོག་པ་དང་རྟོག་པའི་ངོ་བོ་ཟེར་ནས་གཉིས་ཕྱེ་མི་དགོས་པ་རེད། གང་ཤར་གཉུག་མའི་ངོ་བོ་ལ་སྐྱེས་ཚར་ན། རྟོག་པ་ཆོས་ཉིད་དུ་གྲོལ་བ་རེད། ལས་དང་པོ་པ་རྟོག་པ་ཆོས་ཉིད་དུ་གྲོལ་དང་ཟེར་ན་ཏོག་ཙམ་ཚིག་དེ་སྔ་དྲགས་པ་རེད། དེ་ལ་བརྟེན་ནས་རྟོག་པ་ཟེར་བའི་སྐབས་སུ་རྫོགས་ཆེན་གྱི་སྐབས་ནས་བཤད་པའི་རྩལ། རྟོག་པའི་ངོ་བོ་ཟེར་བའི་སྐབས་སུ་རྩལ་གྱི་ཆོས་ཉིད། རྩལ་དང་རྩལ་གྱི་ཆོས་ཉིད། ཆོས་ཉིད་དེ། རྩལ་དེ་ཆོས་ཉིད་ཀྱི་རོལ་པ་རེད། དེ་ལ་གཉེན་པོ་ལོག་ནས་བསྟེན་ནས་མ་བཅོམ་པ་རྟོག་པ་གང་ཤར་གྱི་ངོ་བོ་ལ་སྐྱེ་བཅོས་མེད་པ་རེ་དོགས་མེད་པ་ངོ་བོར་ཐད་ཀར་ལྟ་ན། ཆོས་ཉིད་རང་ལས་སྔར་ཡང་འདས་ཡོད་མ་རེད། ད་ལྟ་ཡང་ཆོས་ཉིད་ཀྱི་ངང་དུ་ཡོད་རེད། མ་འོངས་པ་ལ་ཡིན་ན་ཡང་ཆོས་ཉིད་ཀྱི་ངང་དུ་ཡོད་པ་རེད་མ་གཏོགས་ཆོས་ཉིད་སོ་སོར་ལྷག་རྟོག་པ་སོ་སོ་ལ་ཚུར་ལྷག་སོང་ན། དེ་ནི་རྟོག་པ་ཆོས་ཉིད་དུ་གྲོལ་ཐུབ་ཀྱི་ཡོད་མ་རེད། དེ་ལ་བརྟེན་ནས་མ་བཅོས་པ་མཉམ་པར་ཞོག་དཀའ་ངལ་ཡོད་རེད། རྟོག་པ་ཤར་གྱི་རེད། རྟོག་པ་གཅིག་རྗེས་གཉིས་མཐུད། རྟོག་པ་གཅིག་རྗེས་གཉིས་མཐུད་ཤར་ན་ཡང་ཤར་བཅུག་ཞོག་པ་རེད། ཁྱད་པར་ཡོད་མ་རེད། རྟོག་པ་ཤར་སོང་ས་ནས་དངངས་སྐྲག་དང་། སེམས་འཇིགས་པ་དང་བག་ཚ་བ་མི་དགོས་པ་རེད། རྟོག་པ་ཤར་གྱི་རེད། ག་རེ་ཟེར་ན། རྟོག་པ་ལ་སྐྱེ་བཅོས་མ་བྱས་ན་རྟོག་པ་ཆོས་ཉིད་ཀྱི་རྒྱན་རེད། རྟོག་པ་དགོས་ཀྱི་ཡོད་རེད་རྣལ་འབྱོར་པ་ལ། ག་རེ་རེད་ཟེར་ན། རྟོག་པ་ཤར་རིམ་བཞིན་དུ་དེའི་ངང་ནས་ཆོས་ཉིད་བོགས་ཐོན་ཐུབ་ཀྱི་ཡོད་རེད། བོགས་འདོན་འགྲོ་ཐུབ་ཀྱི་ཡོད་རེད། རྫོགས་པ་ཆེན་པོའི་སྐབས་སུ་ཆོས་ཉིད་ཀྱི་ཡོ་ལང་ཟེར་ཡ་དེ་རེད། རྣལ་འབྱོར་པ་ལ་རྟོག་པ་ཆེད་དུ་མཁོ་བ། ལས་དང་པོ་པ་རྣམས་ཀྱིས་རྟོག་པ་ལ་རྩིས་གདབ་མ་བྱས་པ། རྟོག་པ་སྐྱེ་བ་དང་དེའི་ངོ་བོ་རྟོག་ལ་ཅེར་གྱིས་ལྟ། ཅོག་གིས་བཞག་ལྷོད་ཀྱིས་གློད་ཐུབ་པ་ཞིག་དགོས་ཀྱི་ཡོད་རེད། དེ་མེད་ན་བག་ཆགས་གསར་དུ་བསགས་ནས་སླར་ཡང་འཁོར་བ་ལ་རྒྱུན་མར་འགྲོ་གི་ཡོད་རེད། དེ་ལ་བརྟེན་ནས་འགྲོ་འདུག་ཟ་ཉལ་ལ་སོགས་པའི་སྤྱོད་ལམ་ཐམས་ཅད་དེ་ཐ་མལ་པ་ལ་མ་སོང་བ། སྤྱོད་ལམ་ཐམས་ཅད་ཆོས་ཉིད་ཀྱི་གྲོགས་སུ་ཚུར་ཁྱེར་ཤེས་པ་ཞིག་དགོས་ཀྱི་ཡོད་རེད། དེ་འཁྱེར་ཡ་ལ་དུས་རྒྱུན་དུ་ནས་བརྩོན་པ་བསྟེན་དགོས་པ་རེད། དྲན་ཤེས་བསྟེན་དགོས་པ་རེད། བག་ཡོད་བསྟེན་དགོས་པ་རེད། རྟོག་པའི་འཕྲོ་འདུ་ཐམས་ཅད་ལ་ཡང་ཕྱི་འཛིན་མ་བྱས་པ། ཆུ་ལ་རི་མོ་བྲིས་པ་ལྟ་བུ་དང་སྦྲུལ་ལ་མདུད་པ་ཕོག་པ་ལྟ་བུ། འཁྱག་རོམ་ཆུ་རུ་ཞུ་བ་ལྟ་བུ་ལ་བཞག་ཐུབ་ན་གོམས་འགྲོ་གི་རེད། ད་ལྟ་བར་དུ་ཕྱིན་ཅི་ལོག་པའི་རྟོག་པ་ལ་གོམས་བསྡད་པ་རེད། ཆགས་སོགས་ཉོན་མོངས་ཟེར་ཡ་དེ་ལ་གོམས་སོང་ནས་ལས་སླ་པོ་ཅིག་ཡོང་ཐུབ་ཀྱི་འདུག་ག་ད་དེ་ཕར་བསྒྱུར་བྱས་ནས། ངོ་བོ་ཉིད་ཀྱི་དབྱིངས་ལ་མཉམ་པར་བཞག་ཡ་དང་གནས་ལུགས་ཀྱི་སྟེང་ལ་མཉམ་པར་བཞག་ཡ་ལ་གོམས་ཐུབ་ན། རྟོག་པ་ག་ཚོད་སྐྱེས་པ་ཡིན་ན་ཡང་རང་ལ་གནོད་མ་ཐུབ་ན་རྟོག་པ་ཁོ་རང་ཆད་མེད་པ་རེད། རྟོག་པ་སྐྱེས་ཀྱང་ཆོག་ལ་མ་སྐྱེས་ཀྱང་ཆོག་པ། ལུང་པ་སྟོང་པ་གི་ཤ་བ་ནང་བཞིན་ལ་དགོས་གསུངས་པ་རེད། སྔོན་གྱི་གྲུབ་ཐོབ་ཐམས་ཅད་ཀྱི་དཔེ་དེ། ལུང་པ་སྟོང་པ་ལ་ཤ་བ་སླེབས་སོང་ན་ཕག་པ་སླེབས་སོང་ན་སེམས་ཁྲལ་མེད་པ་རེད། ཞིང་ཡོད་མཁན་ཐམས་ཅད་དང་མེ་ཏོག་ལྡུམ་ར་ཡོད་མཁན་དེ་ལ་ཕག་པ་དང་དེ་ནས་ཅིག་ཤ་བ་སླེབས་ཡོང་ན་སེམས་ཁྲལ་འདུག་བ། མེ་ཏོག་ཟ་འགྲོ་གི་རེད། ལོ་ཏོག་ཟ་འགྲོ་གི་རེད། བཅོམ་འགྲོ་གི་རེད་བསམ་པའི་སེམས་ཁྲལ་འདུག་བ། ད་དེ་ཡིན་དུས་ཁོ་རྣམ་རྟོག་སྐྱེས་ཀྱང་ཆོག་ལ་མ་སྐྱེས་ཀྱང་ཆོག་པ། ལུང་སྟོང་གི་བཤད་པ་ལྟར་ཡོད་ཀྱང་ཆོག་ལ་མེད་ཀྱང་ཆོག་རྣམ་རྟོག་སྐྱེས་ཀྱང་ཆོག་ལ་མ་སྐྱེས་ཀྱང་ཆོག་འོ་ན་རྣམ་རྟོག་སྐྱེས་ཀྱང་ཆོག་ལ་མ་སྐྱེས་ཀྱང་ཆོག་པའི་གི་མཚམས་དེ་ག་བ་སླེབས་ཡོད་རེད། དེ་གི་ས་མཚམས་དེ་སུས་སྐྱེ་ཐུབ་ཀྱི་རེད་ཟེར་ན། ཞེན་པ་ནང་ནས་བྲལ་ན་འོ་དེ་ས་མཚམས་རེད། ཞེན་པ་ནང་ནས་བྲལ་ཐུབ་ན་དེའི་སྐབས་དེ་ལ་དེའི་དུས་དེའི་སྐབས་སུ་རྟོག་པ་སྐྱེས་མ་སྐྱེས་གཉིས་ལ་ཁྱད་མེད་པའི་ས་མཚམས་དེ་དེ་རེད། ཞེན་པ་ནང་ནས་མ་བྲལ་གྱི་བར་དུ་རྟོག་པ་ལ་ཡང་དོ་སྣང་སྤྲད་དགོས་པ་རེད། གཟབ་གཟབ་བྱེད་དགོས་པ་རེད། བག་ཡོད་བྱེད་དགོས་པ་རེད། དྲན་ཤེས་བསྟེན་དགོས་པ་རེད། དྲན་ཤེས་དང་བག་ཡོད་ཇི་ཙམ་བསྟེན་ན་དེའི་ཚོད་ཀྱིས་རྟོག་པ་སྐྱེས་པ་ཡིན་ན་ཡང་རྟོག་པའི་རང་ལ་ཡུན་རིང་པོ་རྟོག་པའི་ངང་ལ་རྟོག་པའི་གི་མཉམ་དུ་ཡུན་རིང་པོ་སྡོད་མ་དགོས་པ་ཕན་ཐོགས་ཡོད་རེད། འོ་འདུག་སེ་རེད། མཉམ་པར་ཞོག་མཛོད། དེ་ཐུགས་རྗེ་ཆེན་པོ་འཁོར་བ་དོང་སྤྲུགས་ཀྱི་ལམ་དུ་སྦྱོར་བ་མགོན་རིག་འཛིན་སྤྱོད་པའི་ཕྱག་བཞེས་འཇམ་པ་ཉིད་ཐོབ་པ་ཡིན་པས། རྟག་ཏུ་གངས་ཅན་བོད་ཀྱི་ལྷ་སྐལ་ཐུགས་རྗེ་ཆེན་པོ་སྒོམ་བཟླས་ལ་བརྩོན། ཕན་ཡོན་བསམ་གྱིས་མི་ཁྱབ་པ་ཐོབ་པའི་ཚུལ་ནི་རྩ་རྒྱུད་པདྨ་དྲ་བ་ལས། སྐུ་ཡི་དཀྱིལ་འཁོར་གཅིག་བསྒོམས་པས། སངས་རྒྱས་ཐམས་ཅད་འདུས་པ་ནི། མགོན་པོ་སྤྱན་རས་གཟིགས་སྐུ་ཡིན། སྒོམ་དང་ཡིད་ལ་དྲན་པས་ཀྱང་། མཚམས་མེད་སྡིག་པ་དག་པར་བྱེད། ཅེས་དང་རྒྱུད་ལས། རྒྱལ་བ་རྒྱ་མཚོ་ཐམས་ཅད་ཀྱི། སྙིང་རྗེ་ཆེན་པོ་གཅིག་ཏུ། འཕགས་པའི་རིག་སྔགས་འདི་ནས་ཀྱང་། འཁོར་བ་དོང་སྤྲུགས་ཏིང་འཛིན་འགྲུབ། འདི་ནི་ནད་ཞི་གདོན་ལས། ཚེ་བསོད་དཔལ་འབྱོར་ཡེ་ཤེས་རྒྱས། འབྲེལ་ཚད་འཁོར་བ་དོང་ནས་སྤྲུགས། ཐུགས་རྗེ་ཆེན་པོ་སྟོང་གསུམ་འཇིག་རྟེན་ཐམས་ཅད་ཀྱི། རྡུལ་ཕྲན་གྲངས་ཀྱང་སུས་བརྗོད་ནུས་ཀྱི། རིག་སྔགས་འདི་ལྟའི་ཡོན་ཏན་དག། སུས་ཀྱང་བརྗོད་པར་མི་ནུས་སོ། དེ་འདྲ་མ་ལུས་ཀྱི་བར་དུ་ད་སྤྱན་རས་གཟིགས་ཀྱི་སྐུ་བསྒོམ། སྤྱན་རས་གཟིགས་ཀྱི་གསུང་ཡི་གེ་བདུན་མའམ་ཡང་ན་ཡི་གེ་དྲུག་པ་དེ་བཟླ། དེ་ནས་སེམས་དེ་ཆགས་སྡང་གི་དབང་དུ་མ་འགྲོ་བར་བྱམས་པ་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་གནས་ཐུབ་ན། དེ་ནས་ལུས་འཕགས་པ་སྤྱན་རས་གཟིགས་ཀྱི་སྐུ། ངག་འཕགས་པ་སྤྱན་རས་གཟིགས་ཀྱི་གསུང་། ཡིད་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་ཟེར་དེ་ད་ད་ག་རེད་མ་གཏོགས། ཕྱི་ལ་མཐོང་བསྡད་ཡག་གི་སྤྱན་རས་གཟིགས་འདྲ་པོ་ཅིག་སོ་སོ་དཀར་པོ་རིང་པོ་ཕྱག་སྟོང་ཕྱག་བཞི་དེ་འགྱུར་དགོས་ཀྱི་མ་རེད། དེ་རེ་བ་རྒྱག་དགོས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་དེ་ནི་སྤྱན་རས་གཟིགས་ཀྱི་སྐུ་བསྒོམ། དེ་བསྒོམ་པ་ཡིན་ན་ཆགས་སྡང་གི་རྣམ་རྟོག་སྐྱེ་ཡ་ལ་གོ་སྐབས་དེ་ཉུང་དུ་འགྲོ་གི་འདུག་བ། ཆགས་སྡང་གི་རྣམ་རྟོག་ཅིག་སྐྱེས་སོང་ན་ཡང་དེ་མ་ཐག་ཏུ་སྤྱན་རས་གཟིགས་སྐུ་ཕྱག་སྟོང་སྤྱན་སྟོང་ཡིན་ན་རེད། ཕྱག་བཞི་པ་ཅིག་ཡིན་ན་རེད། ནི་ད་ག་ནང་བཞིན་གྱི་འཁོར་བ་དོང་སྤྲུགས་ཀྱི་སྐུ་ཡིན་ན་རེད། དེ་འདྲ་ཅིག་བསྒོམས་ཏེ་བསྡད་པ་ཡིན་ན། ཨ་ནི་ཐ་མ་ཕྱིན་ཅི་ལོག་པའི་རྟོག་པ་དེ་ཕར་བཀག་ནས་ལྷ་སྐུ་བསྒོམ་ཡ་བསྒོམ་ཡོང་དུས་རྟོག་པ་ཕྱིན་ཅི་ལོག་པ་དེ་འགོག་ཡ་གི་ཕན་ཐོགས་ཡོང་གི་ཡོད་རེད། ངག་ནས་སྐད་ཆ་འདྲ་མི་འདྲ་བཤད་ཡ་དེ་ང་ཚོ་དུས་རྒྱུན་གཅིག་གིས་ཕ་གི་དེ་ཡག་པོ་རེད། མ་གི་དེ་སྡུག་པོ་རེད། ཕ་གི་དེ་འགྲིག་ཤག་ཕ་གི་དེ་ནོར་ཤག་ཟེར་ནས་ཚང་མ་ང་རང་མ་གཏོགས་གཞན་སུ་གཅིག་གིས་མ་ཤེས་པའི་བཟོ་འདྲ་ཅིག་ང་ཚོ་དེ་བཤད་བསྡད་ཀྱི་ཡོད་རེད་བ། འོ་དེ་མ་ཡིན་པ་བྱས་ད་དེ་འདྲ་གཅིག་གིས་བཤད་ཡ་སྐད་ཆ་སླེབས་སོང་ན་དེའི་མཚམས་དེ་ལ་དེ་ནས་མ་ཎི་འབྲུ་དྲུག་བསགས། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཏེ་སྒྲ་དེ་དྲག་པོར་བརྗོད། སྒྲ་དེ་ཀློག་འདོན་དེ་འདྲ་བྱེད་ཀྱི་ཡིན་ན། དེ་ནི་གཟུགས་ཅན་གྱི་མི་གཟུགས་མེད་པའི་སེམས་ཅན་མང་པོ་ཅིག་གི་རྣ་བ་ལ་འཕགས་པས་བྱིན་གྱིས་བརླབས་པའི་གི་ཡི་གེ་འབྲུ་དྲུག་དེ་ཐོས་ཡོང་དུས། དེ་ནི་ཅིག་འདི་དང་ཕྱི་མའི་བར་དོ་གི་སྡུག་བསྔལ་ཆེན་པོ་ཡོད་པ་དེ་ཉུང་དུ་འགྲོ་ཐུབ་ཡ་ལ་ཕན་ཐོགས་འདུག་བ། དེ་འདྲ་ཡིན་དུས་ཡི་གེ་འབྲུ་དྲུག་བསགས་ཡ། དེ་ནས་ཅིག་ཆགས་སྡང་ཁོང་ཁྲོ་སླེབས་སོང་ན་དེ་མ་ཐག་ཏུ་ཅིག་བྱམས་པ་སྒོམ་ཡ། སྙིང་རྗེ་སྒོམ་ཡ། བྱང་ཆུབ་ཀྱི་སེམས་སྒོམ་ཡ། ཏིང་ངེ་འཛིན་སྒོམ་ཡ། མི་རྟག་པ་སྒོམ་ཡ། བདག་མེད་པ་སྒོམ་ཡ་ལ་སོགས་པ་ད་བཟང་ཕྱོགས་ཀྱི་ཡོན་ཏན་མང་པོ་ཅིག་སྒོམ་ཡ་ཡོད་རེད། རང་གི་ཁ་ཐབས་ལ་སོ་སོའི་ལྕོགས་གྲུབ་ལ་དཔག་པས་དེ་འདྲ་ཞིག་སྒོམ་བཞག་ཡིན་ན་དེ་ནི་ཆགས་སྡང་གི་བློ་ཡོད་པ་ཡིན་ན་མར་ཉུང་དུ་འགྲོ་ཡ། ཆེན་པོ་ཡོད་པ་དེ་ཆུང་དུ་འགྲོ་ཡ། མང་པོ་ཡོད་པ་དེ་ཉུང་དུ་འགྲོ་ཡ། རིང་པོ་ཡོད་པ་དེ་ཐུང་དུ་འགྲོ་ཡ། ཐབས་ལམ་དེ་ཡོད་རེད་བ། དེ་སོ་སོས་བྱེད་ཐུབ་དགོས་ཡོད་རེད། ངས་དུས་རྒྱུན་རྟག་པར་ཞི་བ་ལྷ་གི་གསུང་དེ་སྐྱོར་བསྡད་ཀྱི་ཡོད། ཁ་ན་མ་ཐོ་མེད་དངོས་ལ། བདག་དང་སེམས་ཅན་དབང་བྱས་ཤིང་། སྤྲུལ་པ་བཞིན་དུ་ང་མེད་པས། ཡིད་འདི་རྟག་ཏུ་གཟུང་བར་བྱ། རྟག་ཏུ་ཟེར་ཡ་ཚིག་འདི་མངོན་སུམ་དུ་རྟོགས་ཐུབ་ན་ད་རབ་རེད་ཟེར། དེ་ལྟར་རྟོགས་མ་ཐུབ་ན་ཡང་བདག་མེད་པ་རེད་བསམ་པའི་གི་བློ་དེ་གི་ངང་དུ་གཅིག་གི་ག་དུས་ཡིན་ན་ཡང་གནས་ཐུབ་ན། དེ་ལ་བསམ་བློ་ནན་ཏན་བྱེད་ཐུབ་ན་ཕན་ཐོགས་ཡོད་རེད། ག་རེ་ཟེར་ན་ཁོ་དངོས་པོའི་གནས་ལུགས་རེད་བ། དངོས་པོའི་གནས་ལུགས་དེ་བདག་མེད་པ་ཆགས་བསྡད་ཡོད་རེད། དངོས་པོའི་གནས་ལུགས་དེ་སྤྲོས་པ་དང་བྲལ་བ་ཆགས་བསྡད་ཡོད་རེད། སྤྲོས་པ་དང་བྲལ་བ་དེ་རྟོགས་དགོས་ཀྱི་ཡོད་རེད། དེའི་ཆེད་དུ་ང་ཚོ་ཚོགས་བསགས་ཀྱི་ཡོད་རེད། སྒྲིབ་པ་སྦྱང་གི་ཡོད་རེད། ལྷ་སྒོམ་གྱི་ཡོད་རེད། སྔགས་བཟླ་གི་ཡོད་རེད། ཏིང་ངེ་འཛིན་སྒོམ་གྱི་ཡོད་རེད། བདག་མེད་པ་རྟོགས་དགོས་ཀྱི་ཡོད་རེད། དེ་རྟོགས་ཡག་གི་ཐབས་ལ་ང་ཚོ་གི་དུས་རྒྱུན་དུ་ལུས་ངག་ཡིད་གསུམ་དགེ་སྦྱོར་སྒྲུབ་ཀྱི་ཡོད་རེད་བ། དམིགས་ཡུལ་གཅིག་མ་གཏོགས་ཡོད་མ་རེད། ཐབས་ལམ་གཅིག་མ་གཏོགས་ཡོད་མ་རེད། དེ་འདྲ་ཡིན་དུས་གཅིག་གིས་སྤྱན་རས་གཟིགས་ཀྱི་ལྷ་སྐུ་སྒོམ། གཟུངས་སྔགས་ཡི་གེ་དྲུག་པ་འདོན། ཨ་ནི་གཅིག་གི་སེམས་ཡིན་ན་ཆགས་སྡང་གི་བློ་དེ་ཉུང་དུ་བཏང་བྱས་ནས་ག་ཚོད་ཐུབ་ཐུབ་ཀྱི་བྱམས་པ་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱི་ནང་ལ་ཕར་འགྲོ་ཐུབ་ན་ད་དགེ་བ་ཟེར་ན་དེ་རེད། ཕན་ཡོན་ཟེར་ན་ཡང་དེ་རང་རེད། ལྷ་སྒྲུབ་པ་ཟེར་ན་ཡང་དེ་རེད། ཉམས་ལེན་བྱས་ཟེར་ན་ཡང་དེ་རེད། ད་དེ་ལས་ལྷག་པའི་ཉམས་ལེན་བྱེད་ཡ་མི་འདུག་ག་འོ་དེ་ད་འདི་གདམས་ངག་འདྲ་བོ་དེ་འདི་ནང་དེ་ཡོང་བསྡད་ཀྱི་འདུག་ག་འོ་དེ་འདྲ་ཡིན་དུས་འཁོར་བ་དོང་སྤྲུགས་ཏིང་འཛིན་འགྲུབ། འདི་ནི་ནད་ཞི་གདོན་ལས་གྲོལ། ཚེ་བསོད་དཔལ་འབྱོར་ཡེ་ཤེས་རྒྱས། འབྲེལ་ཚད་འཁོར་བ་དོང་སྤྲུགས་ནས། ཐུགས་རྗེ་ཆེན་པོ་རིགས་སུ་འགྱུར། སྟོང་གསུམ་འཇིག་རྟེན་ཐམས་ཅད་རྡུལ་ཕྲན་གྲངས་ཀྱང་བརྗོད་ནུས་ཅན། རིག་སྔགས་འདི་ལྟའི་ཡོན་ཏན་སུས་ཀྱང་བརྗོད་པར་མི་ནུས་སོ། ཞེས་པ་ལ་སོགས་བཀའ་གཏེར་གསར་རྙིང་ཀུན་ནས་བརྗོད་ཀྱིས་མི་ལང་བ། ཁྱེར་སོ་གསུམ་གྱི་རྣལ་འབྱོར། ཁྱེར་སོ་གསུམ་ཟེར་ཡ་དེ་ལུས་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ལ་ཁྱེར་བ། ངག་འཕགས་པ་སྤྱན་རས་གཟིགས་ཀྱི་གཟུངས་སྔགས་ཡི་གེ་དྲུག་པ་ལ་འཁྱེར་བ། ཡིད་དེ་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་འཁྱེར་ན་དེ་ལ་ཡང་འཁྱེར་སོ་གསུམ་ཟེར་ལབ་པ་རེད། འཁྱེར་སོ་གསུམ་གྱི་རྣལ་འབྱོར་དང་ལྡན་པའི་སྒོ་ནས་རང་དང་གཞན་གྱི་དོན་རླབས་པོ་ཆེ་སྒྲུབ་ཞིང་།